རེས་གཟའ་སྤེན་པའི་དགོང་དྲོ་ཆུ་ཚོད་6་དང་ཕྱེད་ཀར་ཧྥ་རང་ཧྥུར་ཏ་རྟེན་གཞི་བྱས་པའི་འཇར་མན་བོད་ཁང་གིས་དེང་དུས་བོད་ཀྱི་སྒྱུ་རྩལ་པས་བོད་གངས་ཅན་ལྗོངས་ཀྱི་ཉིན་རེའི་གནས་བབ་སྐོར་པར་གྱི་དེ་ཚོ་རྒྱ་ཕྱོགས་ཀྱི་བོད་རྙིང་པ་དེ་དམྱལ་བ་མི་ཡུལ་དང་དེང་སང་རྒྱ་འོག་བོད་དེ་མི་མང་གི་ལྷ་ཡུལ་ཞེས་བདེན་པ་རྩ་བ་ནས་མེད་པའི་ཕྱོགས་ལྷུང་གི་སྐད་ཆ་དང་། བོད་མི་དང་བོད་ཀྱི་གྲོགས་པོ་འགའ་ཤས་ཀྱིས་དེ་ལས་ལྡོག་སྟེ་བོད་རྙིང་པ་དེ་བཟང་ཕྱོགས་ལྡན་པའི་རྒྱལ་ཁབ་དང་དེང་དུས་རྒྱ་ཡི་འོག་ལ་ཡོད་པའི་བོད་དེ་དམྱལ་བ་མི་ཡུལ་སོགས་ཕྱོགས་ལྷུང་གི་བཤད་ཚུལ་ཡང་ཡོང་གི་ཡོད་དུས། ད་རེས་པར་གྱི་འགྲེམས་སྟོན་དེ་ཕྱོགས་ལྷུང་གཉིས་ལས་བསྒྲལ་ཏེ་བཟང་ངན་གཉིས་ཀ་ཡོད་པའི་པར་བསྟན་ནས་གཟུར་གནས་ཀྱི་ངང་དངོས་ཡོད་ཀྱི་གནས་ཚུལ་ཇི་མ་ཇི་བཞིན་གང་ཐུབ་བསྟན་པ་ཡིན་དུས། སྒོ་འབྱེད་མཛད་སྒོར་བཅར་མཁན་100་ཡས་མས་ཚོས་ཞེ་དྲག་དགའ་སྣང་བྱས་སོང་། བོད་ཁང་གི་ལས་བྱེད་ཕུན་ཚོགས་ཚེ་རིང་ལགས་ཀྱིས་དང་པོ་འཇར་མན་དང་དེ་ནས་བོད་སྐད་ནང་མཛད་རིམ་དང་གསུང་བཤད་གནང་མཁན་ཚོ་ངོ་སྤྲོད་རྒྱས་པོ་གནང་སོང་བའི་ཆ་ཤས་ཤིག་སྙན་སྒྲོན་ཞུ་གི་ཡིན། གཅིག་ཧྥ་རང་ཧྥུར་ནང་ལོགས་ཤེས་རིག་ལས་ཁུངས་དང་ཨ་ནི་ཕྱི་རྒྱལ་གྱི་ཤེས་རིག་དང་འབྲེལ་བ་ཡོད་པའི་ལས་ཁུངས་ཁོ་གཉིས་ལས་ཁུངས་གཉིས་ཀྱིས་ང་ཚོ་དེ་འགྲེམས་སྟོན་དེ་དེ་རིང་རོགས་སྐྱོར་གནང་བའི་རྐྱེན་འདི་ཚོ་ལ་དེ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི། དེ་རིང་དེ་ཆེད་ཕེབས་གནང་བའི་ཤེས་རིག་ལས་ཁུངས་ཀྱི་སྐུ་ཚབ་ཁོ་རང་གིས་བཀའ་མོལ་ཅུང་ཟད་གནང་གི་རེད། འདི་ཁོ་རང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་ང་ཚོ་འདི་འགྲེམས་སྟོན་པའི་ནང་ལོགས་ནས་ཨ་ནི་སྐུ་ཚབ་ལྗང་བུ་ལགས་ང་ཚོ་བོད་ཀྱི་གྲགས་ཅན་སྙན་ངག་པ་ཁོ་རང་འདི་ཆེད་ཕེབས་གནང་ཡོད། ཁོ་རང་གིས་ལྗགས་ཀློག་གནང་གི་རེད། འདི་དང་ཨ་ནི་ང་ཚོ་འདི་ཧྥ་རང་ཧྥུར་ཁུལ་བཞུགས་མཁན་ཚེ་རིང་ལགས་ཀྱིས་ཨ་ནི་བོད་གཞས་ཁ་ཤས་ཨ་ནི་པར་འདི་གའི་འདི་ཚང་མ་ལོག་ད་ཅིག་ང་རང་ཚོ་བོད་པའི་དེང་དུས་ཀྱི་པར་པ་ཚོས་གནང་བ་རེད། བསྐྱོན་པའི་པར་ཆས་ཅིག་རེད། ད་ཅིག་ང་ཚོས་དེ་དེ་རིང་བོད་ཁང་ནང་ལ་འགྲེམས་སྟོན་བྱས་ཏེ་དེ་ཡོ་རོབ་ནང་ལ་ཐེངས་མ་གསུམ་པ་བྱས་པ་རེད། མ་འོངས་པ་ཡིན་པ་ཡིན་ན་ཡོ་རོབ་ནང་ལོགས་ལ་མང་ཙམ་ཅིག་དེ་འདྲའི་སྤེལ་ཐུབ་ཡས་དང་དེ་འདྲའི་ཐོག་ལ་སྡིངས་ཆ་བསྐྲུན་ཐུབ་ཡས་ང་ཚོས་འབད་བརྩོན་ཞུ་གི་ཡིན། ཨ་ནི་ང་རང་ཚོས་དེའི་ཐོག་ལ་རོགས་སྐྱོར་ཡོང་ཡག་གི་རེ་བ་ཞུ་གི་ ཧྥ་རང་ཧྥུར་གྲོང་ཁྱེར་གྱི་སྣེ་མང་རིག་གཞུང་ལྷན་ཁང་གིས་ད་རེས་པར་གྱི་འགྲེམས་སྟོན་དེར་མཐུན་འགྱུར་གནང་བ་དང་། སྒོ་འབྱེད་མཛད་སྒོར་དབུ་འཛིན་ངོ་མ་ཕེབས་མ་ཐུབ་ཀྱང་ཁོང་གི་སྐུ་ཚབ་ཅིག་ཕེབས་ནས་ཁོང་གི་གསུང་འཕྲིན་དེ་སྒྲོག་སྦྱང་གནང་སོང་། པར་གྱི་འགྲེམས་སྟོན་དེ་དཔེ་མཚོན་ལ་བཞག་ནས་བོད་ཁང་གི་ལས་འཆར་དེ་ཧྥ་རང་ཧྥུར་གྲོང་ཁྱེར་ནང་སྣེ་མང་མི་རིགས་དང་རིག་གཞུང་འདྲ་མིན་བར་ཕན་ཚུན་གཅིག་གྲོས་གཉིས་གླེང་གི་བྱ་བར་བཟང་ཕྱོགས་ཀྱི་རོགས་འདེགས་ཡོང་བར་དགའ་བསུ་དང་འབྱུང་འགྱུར་ཡང་དེ་འདྲའི་ལས་དོན་མུ་མཐུད་ཡོང་བའི་རེ་འདུན་བཏོན་གནང་སོང་། དེ་ནས་སྙན་གྲགས་ཆེན་པོ་ཡོད་པའི་འཇར་མན་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་རལ་ཧྥ་བྷ་ཝར་ཞུ་བ་དེས་གོང་ས་མཆོག་ལ་གུས་བརྩི་ཡོད་པ་དེ་བཤད་མི་དགོས་ཀྱང་བོད་མི་དང་བོད་ཀྱི་རིག་གཞུང་དེ་རྡོ་རྗེ་ཕ་ལམ་ཞིག་ལ་བརྩི་གི་ཡོད། རྡོ་རྗེ་ཕ་ལམ་ཞིག་ལ་བརྩི་གི་ཡོད། ཚང་མར་རྡོ་རྗེ་ཕ་ལམ་ལ་གཅེས་སྲུང་བྱས་པ་ནང་བཞིན་བོད་མི་དང་བོད་ཀྱི་རིག་གཞུང་ལ་ཡང་སྲུང་སྐྱོབ་ངེས་པར་གནང་རོགས་ཞེས་པའི་འབོད་སྐུལ་གྱི་གསུང་བཤད་ཅིག་གནང་སོང་། དེ་ནས་བོད་ཀྱི་སྒྱུ་རྩལ་མཁན་ལྕེ་ནག་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལྗང་བུ་ལགས་ཀྱིས་ཁོ་རང་གིས་བརྩམས་པའི་སྙན་ཚིག་འདྲ་མིན་གཉིས་ལ་དབུས་སྐད་ཐོག་འགྲེལ་བརྗོད་དང་ཨམ་སྐད་ཐོག་ལྗགས་ཀློག་འདི་འདྲ་གནང་ ལྷ་ས། མི་ནག་རྒྱབ་ཀྱི་ལྐོག་གསོད་དང་འདར་སིག་མི་ཚོགས་དབུས་ཀྱི་དོགས་ཟོན་དང་སྐྱོམ་སྐྱོང་། ཡིན་མདོག་མདོག་གི་འགྲེལ་བཤད་ཁྲོད་རེད་ཀྱིན་པའི་གཡེམ་དྲི་དམར་དྲི་ཆང་དྲི། མཚན་མོ་རེ་རེའི་ཀུ་ཤལ་ལ་སི་ཁྲོན་ཟ་ཁང་གི་ལྷམ་པ་འབྱར། དུས་རབས་གཅིག་གི་གནམ་གང་ལ་ནང་མ་སྤྲོ་སྐྱིད་ཁང་གི་འདབས་ར་འགྲིག་ཕྱིར་ཐོན་པའི་སྒོ་དེ་གང་ན་ཡོད། ཕོན་ཆེ་བའི་རྒྱ་མིན་གྱི་ཚལ་ལ། མཛད་རིམ་ལེའུ་མཐའ་མར་བོད་ཀྱི་གླུ་མཁན་ཨ་ཅག་ཆུ་པ་ཚེ་རིང་ལགས་ཀྱིས་བོད་ཀྱི་འབྲོག་སའི་སྐྱོ་གླུ་ཞིག་བླངས་ནས་སྒོ་འབྱེད་མཛད་སྒོ་མཇུག་སྒྲིལ་བྱས་པའི་རྗེས་བོད་ཁང་ནས་བོད་ཟས་བཀྱགས་ནས་འགྲེམས་སྟོན་ལ་གཟིགས་རྒྱུ་དང་ནང་མོལ་གནང་རྒྱུའི་གོ་སྐབས་བཟང་པོ་དང་རིང་པོ་བྱུང་སོང་།